ང་གི་དེབ་2008ལ་ནོ་གི་བོད་ཀྱི་གླེང་སྟངས་ཀྱི་དེབ་ད་ལྟ་གི་ཇར་མ་ནི་གི་སྐད་ཡིག་བསྒྱུར་བྱས་ཇར་མ་ནི་གི་ཇར་མ་ནི་ལ་ནོ་གི་དཔེ་སྐྲུན་བྱས་པ་རེད། དེབ་ནང་དོན་གཙོ་བོ་དེ་དེ་རེད། 2008ལ་ནོ་གི་བོད་ཀྱི་ཆོལ་ཁ་གསུམ་གྱི་དངོས་ཡོད་གནས་ཚུལ་ནི་དེ་ཚང་མ་ཟིན་བྲིས་བྱས་པ་རེད། ད་དེ་གི་ཁོང་ཚོ་གི་སྲིད་ཇུས་ག་ཚོད་ཟིན་འདུག་འགྱུར་བ་མི་འདུག་ད་ཉི་མ་ནང་བཞིན་བྱས་པ་རེད་ཤག་ད་ད་ལྟ་ལྟ་ན་ཨ་ནི་ཉེན་ཁ་ཆེན་པོ་ཡོད་རེད། དེ་ལས་བོད་པ་ཡིན་ན་ཞེད་སྣང་བྱས་དེ་འདྲ་བསྡད་ཀྱི་འདུག་ཨ། ད་མི་ཚང་མ་སེམས་ནང་ལ་སེམས་སྡུག་པའི་ཁྱིམ་དུ། ད་རང་དབང་དང་ཐོབ་ཐང་དང་སུ་ནི་རེད་དེ་ད་འོ་ནི་ཉུང་ཉུང་ཕྱིན་པ་རེད་བ། ད་སྔོན་མ་ཡིན་ན་ད་ལྟ་ལྟ་ན་ག་ཚོད་ཟེར་གི་འདུག་ད་བོད་ནང་ལ་དངོས་ཡོད་གནས་ཚུལ་དེ་ཡག་པོ་མི་འདུག་ད་ཉེན་ཁ་ཆེན་པོ་ཡོད་རེད་དེ། ད་དེང་སང་ཡིན་ན་བོད་ནང་ལོགས་ཀྱི་ཕྱི་ལོགས་ལ་ད་ག་རེ་གོ་རྒྱ་མི་གཞུང་གིས་ད་བོད་ནང་ལོགས་ད་ལྟ་རང་དབང་ཡོད་རེད། ག་རེ་བདེ་འཇགས་ཡོད་རེད། གནང་སྟངས་མི་འདུག་ད་ཞི་བདེ་ད་ག་རེ་གོ་ཚང་མ་ཡག་པོ་ཞེ་དྲག་ཅིག་དེ་འདྲ་ཅིག་རེད་ཟེར་གི་འདུག་ཨ། ཡིན་ནའི་དེ་དངོས་གནས་ཁོང་ཚོ་སྐད་ཆ་ནང་ལོགས་མང་པོ་ད་མེ་བིང་རེད་ཤག་ད་བོད་ནང་ལོགས་དེ་འདྲ་ཟེར་གི་འདུག་ད་ལྟ་ཕྱི་སྲིད་ད། ཕྱི་སྲིད་ཀྱི་གནས་ཚུལ་ལྟར་ན་ད་ལྟ་མི་མི་ཆོག་ཏུ་འདུག་རི་སི་ཆོག་ཏུ་འདུག་ཚང་མ་དེ་འདྲ་ཅིག་རེད་བ། ད་ནི་ཡག་པོ་མི་འདུག་ད་ནི་ང་བོད་ནང་ལ་ལྷ་ས་དང་མདོ་དབུས་ཁམས་ནང་ལ་ཚང་མ་ཕྱིན་པ་རེད་བ། ད་ཡིན་ནའི་མང་པོ་བསྡད་ཐུབ་མི་འདུག་ད་དེ་ལོ་གཅིག་ནང་ལ་ང་ད་ལྟ་པེ་ཅིང་བསྡད་པ་རེད་བ། ད་ཡིན་ནའི་ང་རྟག་པར་ག་འདྲ་ཟེར་དགོས་རེད། བོད་ནང་ལ་ད་འབྲེལ་བ་ཡོད་རེད། ད་བོད་ནང་ལ་དངོས་ཡོད་གནས་ཚུལ་དེ་ཚོ་མགོ་ཚོས་ཀྱི་འདུག་དེ་ནས་ང་ད་ལྟ་གཙོ་བོ་བོད་ནང་ལ་ཟེར་ནས་ང་ཚོ་བོད་ནང་ལ་གི་གནས་ཚུལ་དེ་ནི་ད་ལྟ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་ད་ལྟ་དེ་ད་ལྟ་ཉི་མ་ནང་བཞིན་རེད་ཤག་ད་ལྟ་ཡོད་མ་རེད། པེ་ཅིང་ང་གི་ཕ་ཡུལ་མ་རེད། ང་སོ་སོ་ཕ་ཡུལ་བོད་ནང་ལ་རེད། དེ་ནས་པེ་ཅིང་ནང་ལ་བསྡད་བྱས་ད་ནི་ང་མྱུ་གུ་པེ་ཅིང་ནང་ལ་ཡོད་རེད། ཡིན་ནའི་ང་བོད་ནང་ལ་ཡོད། བོད་ནང་ལ་ནམ་རྒྱུན་ང་ཡི་དེ་ཚོ་ཟེར་གི་འདུག་གོ་ད་སོ་སོ་ང་ད་ཀྲུང་ཙི་པ་ཅིག་རེད། ད་པེ་ཅིང་ནང་ལ་ཨོ་ད་བོད་ནང་ད་ན་པེ་ཅིང་ཨོ་ཙི་ཡིན་ན་ད་པེ་ཅིང་ནང་ལ་ཡང་ཉེན་ཁ་ཡོད་རེད། གཞན་དག་མི་ནང་བཞིན་འཛག་གི་མི་འདུག་ཨ། ད་མཚམས་མཚམས་ཕྱི་ལོགས་འཛུལ་ནས་བཙུགས་ནས་ཡོད་རེད། ད་མཚམས་མཚམས་ག་རེ་གོ་པུ་ལི་སི་ལམ་སླེབས་བྱས་སྐད་ཆ་བཤད་གི་རེད། སྐད་ཆ་བཤད་བྱས་དེ་འདྲ་མང་པོ་འདུག་ཨ། ད་སོ་སོ་གི་ག་རེ་གོ་ཁ་པར་ཟེར་ནས་དེ་ད་ཨི་མེལ་ད་ཟེར་ནས་དེ་ད་ཚང་མ་བདེ་འཇགས་ཡོད་མ་རེད། ལྟ་རྟོག་དེ་འདྲ་ཡོད་རེད། ལྟ་རྟོག་ཡོད་རེད། གཞན་དག་ཡིན་ན་ང་ཐོབ་ཐང་གི་མེད་པ་དེ་འདྲ་གཙོ་བོ་དེ་རེད་ཤག་ད་ལྟ་ཡིན་ན་ང་ག་འདྲ་ཟེར་དགོས་འདུག་གོ་རང་དབང་ཆུང་ཆུང་རེད། དཔེར་ན། བོད་ནང་ལ་ཕྱིན་ན་དཀའ་ངལ་ཆེན་པོ་འདུག་ཨ། བོད་ནང་ལ་འགྲོ་ཐུབ་མི་འདུག་དེ་དེ་འདྲ་རེད། ད་གཞན་དག་གི་ད་ག་ད་ལྟ་ཕྱི་རྒྱལ་གྱི་འགྲོ་ནས་པ་སེ་ཡོད་མ་རེད། དེ་ལག་ཁྱེར་ང་ལ་སྤྲད་ཡོད་མ་རེད། རྒྱ་ནག་གཞུང་གིས། དེ་ཇར་མ་ནི་གི་སྐད་ཡིག་བསྒྱུར་བྱས་དེ་ནས་དཔེ་སྐྲུན་བྱས་པ་རེད་བ། དེབ་ཀློག་བྱས་དེ་ནས་ཆོས་ཅན་ནས་དེ་ནས་2008ལ་ལོ་གི་བོད་ཀྱི་དངོས་ཡོད་གནས་ཚུལ་ད་ཤེས་ཀྱི་རེད། དེ་ནས་འགོ་ཚུགས་རེད། གཉིས་པ་དེ་གི་འདུག་གོ་དེ་ནས་དེབ་དེ་ཀློག་ཚར་ན་དེ་ནས་ཕལ་ཆེར་ད་རྗེས་མ་ཡིན་ན་བོད་ཀྱི་ཞིབ་འཇུག་བྱས། དེ་ནས་ག་རེ་གོ་དཔྱད་བརྗོད་བྱས་ན་དེ་ནས་ང་གི་ད་ལྟ་དེབ་དེ་མཚན་སྙན་དང་སྐད་ཡིག་དེ་ཚོ་མང་པོ་བརྗོད་ནས་དེ་དམིགས་ཡུལ་གཙོ་བོ་དེ་རེད་ཤག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་གི་ཡིན།